རྒྱུན་ཆགས་ལྔ་པ། བ་ཀུ་ལ་དང་ནེའུ་ལེའི་སྒྲུང་། བ་ཀུ་ལ་ཟེར་བ་ཅིག་དང་ནེའུ་ལེ་གི་སྒྲུང་འདི་རེད། ནགས་ཚལ་ཞིག་ལ་བ་ཏྲ་ཟེར་བའི་ཤིང་སྡོང་ཅིག་གི་སྟེང་བྱ་བ་གུ་ལ་མང་པོ་སྡོད་ཀྱི་ཡོད་རེད། ཤིང་སྡོང་དེའི་ཁོག་ཏུ་སྦྲུལ་ཞིག་བསྡད་ནས་བ་ཀུ་ལའི་བྱ་ཕྲུག་ཆུང་ཆུང་ཚོ་ཟ་རྐྱང་བྱེད་ཀྱི་ཡོད་པ་རེད། ཉི་མ་ཞིག་བ་ཀུ་ལ་ཞིག་གིས་བྱ་ཕྲུག་སྦྲུལ་གྱིས་ཟས་ཙང་སྡུག་བསྔལ་ཞེ་དྲག་བྱུང་། ཡིད་ཐང་ཆད་ནས་ཆུ་འགྲམ་དུ་མིག་ཆུ་ཤོར་ནས་བསྡད། ཁོ་སྡུག་བསྔལ་ནང་ལ་ཐིམ་བསྡད་པ་སྡིག་སྲིན་གཅིག་གིས་མཐོང་ནས་ཁོ་ཆུའི་ནང་ནས་ཡར་ཐོན་ནས། ཨ་ཞང་། དེ་རིང་འདི་འདྲ་ངུ་དགོས་པ་ག་རེ་བྱས་སོང་ངམ་ཞེས་དྲིས་པ་དང་། བ་ཀུ་ལས། ཇོ་ཇོ། སྦྲུལ་གཅིག་གིས་ངའི་སྤུ་གུ་ཚང་མ་ཡང་ཡང་ཟ་གི། སྦྲུལ་འདི་མེད་པ་བཟོ་ཐབས་ཤེས་ཀྱི་མི་འདུག་དེ་ལས་ཁྱོད་རང་གིས་ཐབས་ཤིག་ཤོད་རོགས་ཞེས་ལབ་པ་དང་། སྡིག་སྲིན་ཁོས་བ་ཀུ་ལ་འདི་ཚོ་ཡང་སྐྱེ་དུས་ནམ་ངེས་འདྲ་རེད། སྦྲུལ་མེད་པ་བཟོས་པ་དང་མཉམ་དུ་འདི་ཚོ་ཡང་མེད་པ་བཟོ་དགོས་བསམ་ནས། ཨ་ཞང་ཉ་ཤའི་ཏི་ཀ་ཆུང་ཆུང་དེ་འདྲ་ཁྱེར་ནས་ནེའུ་ལེའི་ཚང་གི་འགྲམ་ལ་བཞག་དེ་ནས་ཤ་ཧྲུག་ཧྲུག་མང་པོ་ནེའུ་ལེའི་ཚང་ནས་སྦྲུལ་གྱི་ཚང་གི་བར་དུ་གཏོར་ན། ནེའུ་ལེ་ཤ་ཏིག་ཕྲུག་དེ་ཚོ་ཟ་གིན་ཟ་གིན་སྦྲུལ་ཚང་བར་དུ་སླེབས་ནས་ཁོས་སྦྲུལ་མཐོང་ནས་བསད་བཞག་གི་རེད། ཅེས་ལབ་པ་རེད། བ་ཀུ་ལས་དེ་རང་བྱས་པ་རེད། ཡིན་ནའང་། ནེའུ་ལེས་སྦྲུལ་བསད་པའི་རྗེས་ལ་ནེའུ་ལེ་དེ་རིམ་པས་ཤིང་སྡོང་དེའི་སྒང་ལ་སྡོད་མཁན་བ་ཀུ་ལ་ཡང་ཚང་མ་ཟས་ནས་ཟས་བཞག་པ་རེད། བ་ཀུ་ལས་ཐབས་ཤེས་ཤིག་བཙལ་ཀྱང་དེ་ལས་གཞན་པའི་འབྲས་བུ་ངན་པ་ཡོང་རྒྱུ་ལ་མ་བསམ་པ་དང་། རང་གི་ལྐུགས་རྟགས་ལྡན་པའི་འབྲས་བུ་དེ་སྨིན་པ་རེད། ཐུགས་རྗེ་གནང་།